ད་དེབ་ཅིག་ཀློག་ག་འགྲོ་ཡོང་དུས་སེམས་མཁས་པ་ཞེ་པོ་ཅིག་ད་དེ་དུས་གཞི་ནས་ར་འཕྲོད་སོང་ང་། དཔེ་ར་འཕྲོད་སོང་། ཨ་ནི་དེབ་ཅིག་ཀློག་ཡོང་དུས་ཙམ་པ་ལ་མིའི་བསམ་བློ་བཏང་སྟངས་གུ་ཡངས་པོ་ཞེ་པོ་ཆགས་ཀྱི་འདུག་དེ་ནས་ཨ་ནི་དེབ་ཀློག་ཡག་འགོ་བཙུགས་པ་རེད་ད། གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལན་དེ་ད་ལྟ་ཡུལ་གྱར་བོད་རིགས་བྱས་ནས་Tibetan Diaspora བྱས། ཇོ་ལགས་བསོད་ནམས་དབང་འདུས་ལགས། ཨ་ནི་ཇོ་ལགས་བསོད་ནམས་དབང་འདུས་ལགས་ཡང་དེ་ད་ལྟ་ང་ཚོའི་བོད་རིགས་གཞོན་སྐྱེས་ནང་ལོགས་ནས་ལས་རིགས་ད་སོ་སོ་རང་གིས་གསར་གཏོད་བྱས་བྱས་ལས་རིགས་དེ་རྩོམ་གནང་བྱས་དེ་ཡོད་རེད། ད་དེ་ནང་ལོགས་ལ་ཨ་ནི་ཡུལ་གྱར་བོད་རིགས་བྱས་ནས་དེ་ལྷག་བསམ་ཆེན་པོ་ཞེ་པོ་བྱས་ནས། ཇོ་ལགས་བསོད་ནམས་ལགས་ཁོ་རང་ལྷག་བསམ་ཆེན་པོ་ཞེ་པོ་བྱས་ག་ད་ཡིན་བོད་པའི་སྤྱི་ཚོགས་ག་བ་ཡིན་པ་ཡིན་ནའི་ད་ག་ད་ཡིན་ཅིག་ཞབས་ཏོག་སྒྲུབ་པའི་འདྲ་པོ་དེ་འདྲས་དང་ད་ཞབས་ཏོག་སྒྲུབ་པའི་ལན་གོ་རྟོགས་སྤེལ་ཡ་དེ་འདྲའི་ཐོག་ལ་དེ་ཞུ་གནང་གི་ཡོད་རེད། ཐུགས་འགན་བཞེས་གནང་གི་ཡོད་རེད། ད་ལྟ་བར་དུ་ཁོ་རང་གིས་ད་ད་ལྟ་ཅིག་གློག་བརྙན་དང་དེ་འདྲའི་བཟོས་བཞག་པ་དེ་འདྲ་ཏོག་ཙམ་ཡོད་རེད། འོ་དེ་ཚོ་དཔེ་ཐུགས་ཕན་གསོས་པོ་འདུག་བྱས་ན་ད་ད་ལན་གཙོ་བོ་དེ་འདིར་བཞག་ད་ལྟ་ང་རང་ཚོའི་ཕྱག་དེབ་ཀློག་ཡ་དེ། འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ནས་ཞེ་པོ་ཅིག་རེད། ཡིན་རེད་བ། ད་འདིའི་ཐོག་ལ་ནི་ཏོག་ཙམ་སྐད་ཆ་བཤད་རོགས་བྱེད་གསུངས་འདུག་བྱས་ནས་ཨ་རེ་དང་པོ་འདི་ང་འདི་ཞུ་ཡ་ཡིན། ད་ང་རང་ཚོ་བོད་རིགས་ཚོ་འདི་ད་ལྟ་ཕྱག་དེབ་ཀློག་ཡ་གི་ང་རའི་ཐེབས་པའི་སྔོན་མ་སློབ་གྲྭ་ཡོད་པའི་སྐབས་ལ་ཡིན་པ་ཡིན་ན་ང་ཚོའི་ད་སློབ་གྲྭ་སྐད་བཤད་པའི་ལོ་30 ད་35། ཧ་ལམ་ད་40 རེད་བ། ད་40 35 གོང་སྐད་ཆ་རེད་བ། བྱས་ནས་དེའི་སྐབས་དེ་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཅིག་ཁ་སར་བོད་པའི་སློབ་ཕྲུག་ཚོ་ཅིག་ཕྱག་དེབ་ཀློག་ཡ་གི་གཤིས་ཀ་དེ་ཞེ་དྲག་ཡོད་མ་རེད། ཅེས་དཔེར་ན་ང་ཚོའི་འཛིན་གྲྭའི་སྐབས་ལ་ཡིན་པ་ཡིན་ན་ང་ཚོའི་འཛིན་གྲྭའི་ནང་ལ་ད་ཕྱག་དེབ་ཀློག་ཡ་ཅིག་ཁ་སར་ཀློག་དེབ་གཅིག་པོ་མ་ཡིན་པ་སོ་སོའི་སློབ་གྲྭའི་གི་སློབ་ཚན་ཀློག་དེབ་གཅིག་པོ་མ་ཡིན་པ་ཨ་ནི་སློབ་ཅིག་དེབ་འཕར་མ་ཀློག་ཡ་ཐོག་ལ་ཏོག་སེམས་ཁུར་རོ་ཡོད་དེ་གན་ད་དོ་སྣང་རོ་ཡོད་དེ་གན་འདི་ཁོ་རང་ཚོ་ཁ་ཤས་ཅིག་ཡོད་རེད། ད་འདི་ཚོ་ག་འདྲས་བྱས་པ་ཡིན་ནའི་དེབ་མང་པོ་ཀློག་དེ་གན་འདི་སློབ་ཚན་ནང་ལ་སློབ་ཚན་དངོས་གཞི་ཅིག་ག་སློབ་སྦྱོང་སྦྱངས་པའི་སྐབས་ལ་ཞེ་དྲག་ཁྱད་པར་འདུག་ཁོ་རང་ཚོ་ཅིག་རིག་སྟོབས་ལ་དཔག་པའི་ད་སོ་སོའི་གི་རིག་པའི་གི་ཆུ་ཚད་ལ་དཔག་པའི་ཨ་ནི་སློབ་སྦྱོང་འདི་ཏག་ཏག་ཡར་ནོན་ཐུབ་མཁན་ཞིག་དེ་འདྲ་ཆགས་བསྡད་ཀྱི་འདུག་ད་དེབ་ཞེ་དྲག་མ་ཀློག་བསྡད་མཁན་དེ་གན་འདི་སྐད་ཡིག་དེ་སྐྱོ་པོ་ཆགས། སྐད་ཡིག་སྐྱོ་པོ་ཆགས་ཡོང་དུས་རང་ཤུགས་ཀྱིས་ཨ་ནི་ཅིག་སློབ་ཚན་ནང་ཅིག་སློབ་གྲྭའི་སོ་སོའི་གི་ད་ག་འཛིན་གྲྭའི་གི་ཁ་ཐུག་ཁ་ཐུག་སློབ་ཚན་འདི་ཡས་ནོན་ཐུབ་པའི་རྗེས་ཟིན་རོགས་མ་བྱེད་པ་བྱས་དེ་འདྲའི་དཀའ་ངལ་ཞིག་འཕྲད་ཡོད། ད་འདི་སྔོན་མ་སློབ་གྲྭའི་སྐབས་ཉམས་མྱོང་རེད་བ། ད་ད་ལྟ་བསམ་བཏང་པ་ཡིན་ན་ད་ཅིག་ད་ང་ལ་འདྲ་པོ་ཆ་བཞག་གི་ཡིན་ན་ད་དངོས་གཞི་དེབ་ཀློག་ཡ་དེ་ཕལ་ཆེར་ད་ང་ལོ་22 23 བར་དུ་ཕལ་ཆེར་དེབ་ཞེ་དྲག་ཀློག་མེད་པ་འདྲ། ད་དེ་སློབ་གྲྭ་ཡོད་པའི་སྐབས་ལ་སློབ་སྦྱོང་ད་ལྟ་ཞེ་པོ་ཅིག་དོ་སྣང་ཅིག་བྱས། སོ་སོའི་ཁ་ཐུག་ཁ་ཐུག་སློབ་ཚན་དེ་ལ་དོ་སྣང་ཞེ་པོ་ཅིག་བྱས། དེ་མ་གཏོགས་གཞན་ཅིག་ཕྱག་དེབ་འཕར་མ་ཀློག་ཡ་ཐོག་ལ་དོ་སྣང་ཅིག་སྐབས་སུ་ད་དོ་སྣང་མེད་པ་ཟེར་བ་རེད། ད་དེ་འདྲ་ཞིག་གཏན་འཁེལ་བཏང་གི་མེད་པ་ཡིན་ནའི་འདྲ། དོ་སྣང་སོ་སོའི་ངོས་ནས་དོ་སྣང་མེད་པ་ཡིན་ནའི་འདྲ། འོ་དེ་འདྲ་བྱས་བྱས་ཅིག་འགྲོ་བསྡད་ཤག་དེ་ནས་ཨ་ནི་ཅིག་དེ་བར་དུ་ལ་ད་ག་ད་ཡིན་ཅིག་ག་ལོ་བོད་ཁྱིམ་སློབ་གྲྭ་ཆ་ཚང་ཞིག་ཐོན་ཅིག་འཛིན་12ཐོན་པའི་རྗེས་ལ་ཨ་ནི་འདི་ད་ལྟ་རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་ལ་འཛུལ་ཞུགས་བྱས་རེད་པ། དེ་བྱས་བྱས་ཨ་ནི་ཅིག་བོད་ཡིག་དེབ་ཡིན་པ་ནས་ད་འཕར་མ་རུ་ཏོག་ཙམ་ཀློག་གི་ཡོད། ད་མང་པོ་ཞིག་ཀློག་གི་ཡོད། ད་གཙོ་ཡང་གཙོ་བོ་སོ་སོའི་བོད་ཅིག་ག་ཚོད་རེད། དཔེ་ཆ་ལྟ་དགོས་ཡ་དེ་གཞུང་ཆེན་སློབ་སྦྱོང་བྱེད་དགོས། འདི་ག་ལ་ཤུགས་གཙོ་བོ་རྒྱག་མ་གཏོགས་ཡང་ད་འཕར་མ་དེབ་འཕར་མ་ཀློག་ཡ་རེད་པ། དེ་རེད་དོ་ཅིག་ཡོད་མ་རེད། ད་དེ་ནས་ད་ཏོག་ཙམ་ཀློག་བསྡད་ཀྱི་ཡོད་རེད། ཡང་མེད་པ་རྩ་བ་ཉིད་ནས་མེད་པ་མེད་པ་བྱས། ཡང་ཏོག་ཙམ་ཀློག་བསྡད་ཀྱི་ཡོད་རེད། ཨིན་ཇི་ནང་ལ་ཀློག་བསྡད་ཀྱི་ཡོད། བོད་ཡིག་ནང་ལ་ཏོག་ཙམ་ཀློག་བསྡད་ཀྱི་ཡོད། ད་དེ་འདྲ་བྱས་ན་ཨ་ནི་མ་གི་འབྲས་སྤུངས་འདི་རྗེས་ལ་རིགས་ལམ་སློབ་གཉེར་ཁང་ལ་ལོ་དྲུག་བྱས། དེ་ནས་མར་འབྲས་སྤུངས་བློ་གསལ་གླིང་ལ་མར་ཆོས་ཞུགས་བྱས་ནས། ཨ་ནི་ད་མ་གི་ད་ག་རེད། གཙོ་བོ་དཔེ་ཆ་རང་བལྟས་བསྡད་རེད་མ་གཏོགས་ཅིག་ག་ཚོད་རེད། ཕྱག་དེབ་འཕར་མ་ཀློག་ཡ་དེ་ད་ཉུང་ཉུང་ཞེ་པོ་ཉུང་ཤས་ཞེ་པོ་ཅིག་དཔེ་ཉུང་ཤས་རེད། ཕལ་ཆེར་ད་ལྷག་པར་དུ་བོད་ཡིག་ཏོག་ཙམ་ཀློག་གི་ཡོད་རེད་མ་གཏོགས་ཨིན་ཇི་ད་ཀློག་གི་ཨ་ཡོད་ས་མ་རེད་དྲན་གྱི་འདུག་ད་དེ་ནས་འོ་རེད། ད་དེ་ནས་འདི་མ་གི་ཅིག་ག་ཚོད་རེད། ཨོ། ད་འབྲས་སྤུངས་བློ་གསལ་ནང་ཡོད་པའི་སྐབས་ལ་ཨ་ནི་ཅིག་དཔེ་མཛོད་ཁང་གི་ད་ལྟ་ང་ཚོའི་ལོ་རེའི་གསར་དེབ་ཅིག་ཡོད་རེད། འབྲས་བློ་མ་ཞུ་མཁན་དེ་ཨིན་ཇི་ནང་ལོགས་ལ། ད་འདི་གི་རྩོམ་སྒྲིག་པ་བྱེད་རོགས་བྱེད་ཟེར་ནས་ང་ལ་འགན་ཞིག་སྤྲད་གནང་སོང་། འགན་དེ་བསྐུར་གནང་བྱས། ཨ་ནི་དེ་དུས་ད་དེ་དང་འབྲེལ་ནས་ད་དེབ་ཐོག་ཏོག་ཙམ་ཀློག་གཅིག་ཀློག་གཅིག་རེད་བ། འོ་གཅིག་ཀློག་གི་ཡོད་རེད། དེ་འདྲ་ཞིག་མ་གཏོགས་གང་ཡང་ཡོད་མ་རེད། དེ་ནས་ཨ་ནི་ཅིག་དགེ་བཤེས་ཆ་ཚང་བཏང་ཚར་བྱས་ནས་ཨ་ནི་ད་ཅིག་ག་ཚོད་ཡ་གི་དེ་གཟིམ་ཆུང་ད་ནུ་ཅིག་མཇལ་ཁ་ཅིག་བྱུང་། དེ་འདྲ་བྱས་ནས་ཨ་ནི་སྐབས་རེ་སྐབས་རེ་ཅིག་ག་ཚོད་རེད། སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་ཞུ་ག་དེ་འདྲའི་ཆགས་སྲིད་ཀྱི་རེད་ཟེར་ནོ། དེ་འདྲ་ཅིག་གི་གནས་ཚུལ་ཅིག་ད་བྱུང་བ་རེད་ད། ད་དེ་བྱུང་ཡོང་དུས་ད་དེ་འདྲ་ཟེར་འགྲིག་གི་མ་རེད་ཟེར། ངའི་སྐད་ཡིག་དེ་དང་ཡང་ཁོ་རང་ཡོད་མ་རེད། ཨ་ནི་ཡིན་གཅིག་མིན་གཅིག་དེབ་ཅིག་ད་དེབ་ཅིག་ཀློག་ག་འགྲོ་ཡོང་དུས་སེམས་ཁྱད་པར་ཞེ་པོ་ཅིག་ད་དུས་དུས་ཤིག་ནས་ར་འཕྲོད་སོང་ཨ། དཔེ་ར་འཕྲོད་སོང་། ཨ་ནི་དེབ་ཅིག་ཀློག་ཡོང་དུས་ཙམ་པ་ལ་མིའི་བསམ་བློ་བཏང་སྟངས་གུ་ཡངས་པོ་ཞེ་པོ་ཆགས་ཀྱི་འདུག་ཨ། དེ་ནས་ཨ་ནི་དེབ་ཀློག་ཡག་འགོ་བཙུགས་པ་རེད་ད། ད་ཅིག་དེབ་དང་པོ་དེ་ངས་ད་དྲན་ཐོ་རེ་བྱས་པ་ཡིན་ན། ད་དེབ་དེའི་སྔོན་ལ་ད་དེབ་ཏོག་ཙམ་ཀློག་བསྡད་ཀྱི་ཡོད་རེད་པ། ད་དངོས་སུ་ཁོ་པའི་དེབ་ཆ་ཚང་ཞིག་ཀློག་བསྡད་ཡ་དེ་ད་ལྟ་ངས་དྲན་ཐོ་རེ་བྱས་པ་ཡིན་ན་འདི་རེད་ཤག་ད་ལྟ་དེ་ག་ཚོད་བསོད་རྒྱལ་རིན་པོ་ཆེའི་ཕྱག་དེབ་འདི་རེད་ཤག་དེ་Tibetan Book of Living and Dying དེ་ཕྱག་དེབ་འདི་རེད་ཤག་འོ་འདི་ཞིག་ངས་ཀློག་པ་ཡིན། དེ་ཨིན་ཇི་ཡག་པོ་ཞེ་པོ་ཅིག་འདུག་པ། ཨིན་ཇི་དཔེ་ཡག་པོ་ཞིག་འདུག་ཨ་ནི་འདི་གར་བརྗོད་བྱ་དཔེ་ཕྱུག་པོ་འདུག་ཨ། འོ་དེ་འདྲ་བྱས་བྱས་འདི་ངས་ཆ་ཚང་དཔེ་ཆ་ཚང་ཅིག་ལྗགས་ཀློག་ཞུ་བའི་ལྗགས་ཀློག་ཞུ་བ་ཙམ་དུ་མ་ཟད་འདིའི་ནང་ལོགས་ད་ངས་ཚིག་མ་ཤེས་པ་མང་པོ་ཞིག་འདུག་ཨ། ཁ་ད་ཅིག་སྐད་ཡིག་དང་ཡང་ཁོ་རང་ཡོད་མ་རེད། ལྷག་པར་དུ་ཅིག་ག་ཚོད་རེད། སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་གྱི་ཅིག་ག་ཚོད་རེད་ཞབས་ཞུ་བྱེད་དགོས་ཆགས་པ་ཡིན་ན་ད་སྐད་ཡིག་དང་ཡང་ཁོ་རང་ཡོད་མ་རེད། ཟེར་ནས་ད་ཞེ་པོ་ཅིག་ཀློག་པ་ཙམ་དུ་མ་ཟད་ཚིག་རེ་རེ་ལ་དོ་སྣང་བྱས་བྱས་རྟགས་བརྒྱབ་ས་ལ་རྟགས་བརྒྱབ། ཨ་ནི་ཕ་གི་ཚིག་མཛོད་སྔོག་ས་ཚིག་མཛོད། ད་དེ་རིང་སང་མཐུན་རྐྱེན་འཛོམས་པོ་ཞིག་ཡོད་རེད་པ། དེ་རིང་སང་ཡིན་པ་ནི་ཚིག་ག་རེ་འདུག་ལམ་སང་ཁོ་རང་སོ་སོའི་གི་ལག་ཐོག་ཁ་པར་དུ་སྔོག་བཞག་ནས་ཆ་ཚང་ཐོན་བསྡད་ཀྱི་རེད་པ། ཚིག་དེའི་དོན་དག་ག་རེ་རེད། ཨ་ནི་ཚིག་དེ་ག་རེ་ཟེར་གདངས་ག་རེ་བའི་ག་ཚོད་སྒྲ་གདངས་ག་རེ་ཞིག་ཡོད་རེད། འོ་དེ་རེད་ཟེར། ད་དེ་སྔ་ཡིན་པ་ཡིན་ན་ཨ་ནི་ཕ་གི་ཚིག་མཛོད་རང་སྔོག་བྱས་དེབ་རྡོག་རྡོག་ཁོ་རང་ལག་པ་འཆང་བྱས་དུས་སྔོག་བྱས་དེ་བྱེད་ཀྱི་ཡོད་རེད། དེབ་ངོ་མ་ཁོ་རང་སྔོག་ནས། འོ་དེ་འདྲ་བྱས་ནས་ད་དེ་ཤོད་དུས་ཡར་རྒྱས་ཞེ་པོ་ཅིག་འགྲོ་གི་འདུག་ཡི་གེ་སྐད་ཡིག་ཁོ་རང་ནས་ཕྱུག་པོ་འགྲོ་ད་ཕྱུག་པོ་ཆགས་འགྲོ་གི་འདུག་ད་འདི་སྒང་ལ་བསམ་བློ་བཏང་སྟངས་དེ་ཞེ་གུ་ཡངས་པོ་ཆགས་ཀྱི་འདུག་དེ་ཞེ་པོ་ཅིག་ཁྱད་པར། ཨ་ནི་དེ་ནས་ཅིག་བསམ་བློ་ཞིག་དྲན་སོང་། ད་ཡིན་ན་ང་རང་ཐོག་ལ་བསམ་བློ་བཏང་བས་ནས་ཡང་ཅིག་དེ་སྔ་དེབ་ཀློག་མ་མྱོང་དེ་གི་འགྱོད་པ་ཞེ་དྲག་དེབ་ཞེ་པོ་ཀློག་ཡག་གི་གོམས་གཤིས་མེད་དེ་དེ་གི་འགྱོད་པ་དེ་ཞེ་དྲག་མེད་པའི་བཟོ་འདྲ་ཅིག་རེད། རྒྱུ་མཚན་ག་རེ་ཟེར་གྱི་ཡིན་ན། ཚུར་ཕྱོགས་ཀྱི་དེབ་དེ་ཀློག་བསྡད་ཡོད་མ་རེད་དེ། ཡང་ཕར་ཕྱོགས་ཀྱི་ཁ་ཐུག་ཏུ་སློབ་ཚན་འདི་ལ་ཤུགས་ཤུགས་རྒྱབ་རེད་པ། ད་འདི་ང་རང་ད་འཇོན་མ་འཇོན་སྐད་ཆ་ཞིག་རེད་མ་གཏོགས་སོ་སོའི་ངོས་ནས་ད་དཀའ་ལས་ཧུར་ཐག་པ་ད་རྒྱབ་པ་འདྲ་པོ་ཞིག་རེད། སློབ་སྦྱོང་རེད་པ། སློབ་སྦྱོང་ཁོ་རང་མ་དྲན་རྒྱུ་མེད་འདྲ་པོ་ཞིག་རེད་ད། འོ་དེ་འདྲ་བྱས་ནས་ད་ད་ལྟ་བསམ་བཏང་སྡོད་དུས་གཉིས་ཀ་ཕྱོགས་འགྲོ་ཐུབ་པ་ཡིན་ན་ཕལ་ཆེར་ཅིག་ག་རེ་མ་འགྲིག་གི་མི་འདུག་པ། ཨ་ནི་ལྷག་པར་དུ་ཡང་ཅིག་ད་ང་རང་ཚོ་གཞོན་སྐྱེས་ཚོ་ད་གྲྭ་ས་ལ་ཕར་ཞུགས་ནས་ད་མི་ཚེ་གང་ཚང་སློབ་སྦྱོང་བྱས་ཟེར་འདི་ད་དེ་རིང་སང་རྩེ་ག་རུ་དཀོན་པོ་འདུག་པ། དཀོན་པོ་རེད། དེ་འདྲའི་བྱས་ཙང་ང་རང་ཚོ་ལྷག་པར་དུ་ཅིག་ག་ཚོད་རེད་གཞོན་སྐྱེས་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་སྨོན་ལམ་ཐུགས་བསྐྱེད་སྨོན་ལམ་བཀའ་སློབ་དེ་འདྲའི་ཞིག་གི་རྐྱེན་པས་ཨ་ནི་གཞོན་སྐྱེས་རིགས་ནང་ལོགས་ལ་ཡང་ཅིག་ག་ཚོད་རེད་མི་ཉུང་བ་ཅིག་ད་ལྟ་སོ་སོའི་རིག་གཞུང་ལ་དོ་སྣང་བྱས་ད་ཅིག་ཡོང་གི་འདུག་པ། ནང་ཆོས་སློབ་སྦྱོང་བྱེད་མཁན་ཅིག་ཡོང་གི་འདུག་ད་ལྟ་བོད་ཁང་འགྲོ་བ་ཕྱིན་བོད་ཁང་ནས་ད་ང་ཚོའི་གྲུབ་མཐའ་རིན་ཆེན་ཕྲེང་བ་དབུ་མ་འཇུག་པ་འདུག་བོད་སྐད་ནང་འཛིན་ཚུགས་ཀྱི་ཡོད་རེད། སྤྱོད་འཇུག་བཟོད་པའི་ལེའུ་བོད་སྐད་ནང་འཛིན་ཚུགས་ཀྱི་ཡོད་རེད། ཚུགས་པའི་སྐབས་ལ་བོད་རིགས་མང་པོ་སླེབས་ཀྱི་འདུག་གཞོན་པ་མང་པོ་ཡོང་གི་འདུག་འོ་དེ་འདྲ་བྱས་ཡོང་དུས་ད་རྣམ་པ་ཚོས་ངས་འདུག་བྱས་ནས་བྱས་པ་ཡིན་ན་ད་ད་ལྟ་ཇོ་ལགས་བསོད་ནམས་དབང་འདུས་ལགས་ཀྱིས་ཅིག་གཏན་སྐུལ་བཏང་གནང་བ་ནང་བཞིན་བྱས་བྱས་དེ་ད་ཕྱག་དེབ་ཀློག་ཡ་ཐོག་ཏུ་བྱས་པ་ཡིན་ན་ད་ཕྱག་དེབ་ག་རེ་ག་རེ་ཀློག་དགོས་རེད་ཟེར་ཞིག་འོ་དེ་འདྲ་བྱུང་གི་འདུག་ད་ཕྱག་དེབ་ཀློག་ཡ་དེ་ལེ་ཚན་འདྲ་ཁ་ཤས་ཡོང་གི་འདུག་ད་ཕྱག་དེབ་སྤྱིར་བཏང་བྱས་པ་ཡིན་ན་ད་ཕྱག་དེབ་ག་རེ་ཡོང་གི་རེད་བ། འོ་དེ་འདྲ་བྱས་ད་ངས་ད་ལྟ་ཅིག་ད་ལྟ་རྒྱལ་བ་རིན་པོ་ཆེའི་ཕྱག་དེབ་དེ་ཚོ་ཡང་བལྟས། སྤྱིར་བཏང་ཀློག་པ་ཅིག་ཕྱག་དེབ་ག་རེ་ཀློག་ནས་མ་འགྲིག་གི་ཡོད་མ་རེད། ཨ་ནི་ཡང་ཅིག་ག་ཚོད་རེད། ད་ཡང་ང་རང་ཚོ་ཕྱག་དེབ་ཀློག་པའི་ཞོར་ལ་ཨ་ནི་སྐད་ཡིག་ཕྱུག་པོ་ཆགས་ཡོད་པ་དེ་གཅིག་ཨ་ནི་མཉམ་དུ་ལ་ཡང་ཅིག་བསམ་བློ་བཏང་སྟངས་ཕྱུག་པོ་ཆགས་ཡོད་པ་དེ་གཉིས། ཨོ་ད་འཛམ་བུ་གླིང་ནང་ལ་ད་ལྟ་འདུག་སྟེ་ག་འགྲོ་བ་ཡིན་ན་ཅིག་ད་དངོས་གནས་རྩོམ་པ་པོ་མང་པོ་ཞེ་པོ་ཅིག་ཡོད་རེད་དེ། རྩོམ་པ་པོ་དེ་ནང་ནས་ཀྱི་ཡོངས་གྲགས་ཆེན་པོ། ང་རང་ལྷག་པར་དུ་ང་ཚོ་བོད་རིགས་ཚོ་ལ་ཡོངས་གྲགས་ཆེན་པོ་འདི་ཚོ་ནང་འདུག་བཞིན་བཙལ་བ་ཡིན་ན། དངོས་གནས་བད་ཅིག་ག་ཚོད་རེད་ད། སེམས་པ་བཟང་པོའི་ཡོན་ཏན་དང་རྣམ་དཔྱོད། ཨ་ནི་སྤྱིར་བཏང་གུ་ཡངས་པོ། བསམ་བློ་དང་གུ་ཡངས་པོ། ཨོ་འདུག་བཞིན་བུ་སོག་པོ་མེད་པ། ཨོ་དེ་འདྲས་འདུག་བལྟས་པ་ཡིན་ན་ཕལ་ཆེར་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད་ད། དངོས་གནས་རང་ད་འདི་བད་ཁོ་རང་འགྲན་ཟླ་མེད་པ་ཅིག་རེད། ད་འདི་ང་ཚོའི་ད་ག་ཚོད་རེད། ཁ་ཞེ་གཉིས་མེད་རང་བྱས་ནས་རེད་བ། ཨོ་དེ་འདྲ་བཞིན་འདི་རེད་ཤག་ད་དེ་འདྲ་བཞིན་ཕྱག་དེབ་ཀློག་ཡ་ནང་དུ་བྱས་པ་ཡིན་ན། ཨ་ལས་དང་པོ་དེ་ལ་བལྟས་བྱས་ང་རང་ཚོ་ཕྱོགས་གཅིག་བསམ་བཏང་བ་ཡིན་ན། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དེ་ག་ཚོད་རེད། ད་ག་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ནས་Universal Ethics། ད་དེ་སྔ་ཡིན་པ་ཡིན་ན་ཨ་ནི་Secular Ethics ཞུ་གི་ཡོད་རེད། ཨོ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ད་འདི་རྒྱུ་མཚན་ག་རེ་བྱས་པ་ཡིན་ན་ང་རང་ཚོ་གཞོན་སྐྱེས་ཚོ་ད་སྤྱིར་བཏང་གཞོན་སྐྱེས་བགྲེས་གཞོན་གཉིས་ཀ་བྱས། ལྷག་པར་དུ་ཡང་ ད་གཞོན་པ་ཚོ་ཡིན་པ་ན་ད་ལྟ་གཞི་ནས་ད་མི་ཚེ་ཡ་མེད་མདོག་རུ་ཞེ་ག་བྱས་ཡོད་པ་ཡིན་ཙང་། ཨ་ནི་ཞེ་ག་བྱས་པའི་སྐབས་ལ་ཨ་ནི་བྱེད་སྟངས་འདི་རྦད་དེ་ཞེ་ག་ཆ་ཚང་བྱེད་རྒྱུ་ཡོད་པ་ཅིག་དང་། མི་སུ་རུ་ཅིག་མེད་མདོག་ཕར་ཅིག་མཐོང་བ་ཡིན་ནའི་ཨ་ནི་རྦད་མཐོང་བདེ་པོ་ཅིག་དང་། རྦད་ཅིག་ག་ལ་ཡིད་འཕྲོག་པོ་ཅིག་འོ་དེ་འདྲ་བྱུང་བ་ལ་ཨ་ནི། འོ་དེ་འདྲ་བྱས་ནས། ད་འདི་ཡོང་བ་ལ་ཨ་ནི་ག་འདྲ་ཡིན་འདིར་བཞག་བསམ་བློ་བཏང་སྟངས་འདི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཡོད་པ་དེ་ཚོ་ཨ་ནི་ཕྱག་དེབ་ནང་འཁོད་ནས་ཡོད་རེད། ད་འོ་རེད། ད་ངས་ཨ་རེ་དང་པོ་འདི་ཞུ་གི་ཡིན། སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ནང་ལོགས་ལ་ཡང་རིགས་གཉིས་ཡོད་རེད། རིགས་གཅིག་དེ་ག་རེ་ཞུས་པ་ཡིན་ན། ཅིག་ག་སུ་རེད། དང་པོ་ཉིད་ནས་ཅིག་ད་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་བོད་ཡིག་ནང་ལ་ཡོད་པ་ཞིག་དང་དབྱིན་ཇི་ནང་ལ་ཡོད་པ་ཞིག་གཉིས་བྱས། ད་ད་ལྟ་བོད་ཡིག་ནང་ལ་ཡོད་པ་བྱས་པ་ཡིན་ན། བོད་ཡིག་ནང་ལོགས་ལ་ཡོད་བསྡད་པ་དེ་མང་ཆེ་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་གནང་བཞག་པ་དང་བཀའ་སློབ་གནང་བཞག་པ་དང་དེ་ཚོ་ཡིག་ཐོག་ཕབ་བཞག་པ་གཅིག་རེད། ད་དབྱིན་ཇིའི་ནང་ལ་གནང་བཞག་པ་དེ་ཡིན་པ་ཡིན་ན་ཁག་གཉིས་ཡོད་རེད། ད་གཅིག་ད་ལྟ་བོད་ཡིག་ནང་ལ་ཡོད་པ་ནང་བཞིན་བྱས་ནས། འདི་བཀའ་ཆོས་གནང་བ་དང་བཀའ་སློབ་གནང་བ་དང་དེ་རིགས་དེ་ཕར་ཡིག་ཐོག་ལ་ཕབ་བཞག་པ་གཅིག་བྱས། ད་གཉིས་པ་དེ་ལ་དང་ཐོག་ཉིད་ནས་ཕར་ཡིག་ཐོག་ལ་ཅིག་ཕབ་གནང་བཞིན་ཡོད་རེད། གཉིས་ཡོད་རེད་ད། ད་སོང་ངས་དོན་དག་གི་ཆ་ནས་བྱེད་ཀྱི་ཡིན་ན་ནི་ཐུགས་ཁྱད་ཡོད་མ་རེད། གཉིས་ཀ་ལ་གཅིག་པ་རེད། ཨ་ནི་ད་འདི་གཙོ་བོ་བྱས་པ་ཡིན་ན་གང་ལྟར་ཡིན་སྐད་ཡིག་ཡར་རྒྱས་བཏང་ཡ་དེ་གཅིག་ཨ་ནི་གུང་སྒྲིག་ལུགས་དང་གཉིས། འོ་དེ་འདྲ་བཞིན་དགོངས་པ་བཞེས་པ་ཡིན་ན་ནི་ཨ་ནི་འདི་ག་ན་ད་དོན་དག་ཆ་ཚང་ཡོད་པ་བྱས། དེར་དོན་དག་ད་གང་ལྟར་ཡིན་ཅིག་དགོས་པ་གསུམ་ཚན་འདྲ་པོ་ཅིག་རེད་བ། ཅིག་དགོས་པ་གསུམ་ད་ཕྱོགས་གཅིག་ཏུ་བསྡུས་པའི་དབང་དུ་བྱས་པ་ཡིན་ན་ནི་ད་ཕྱག་དེབ་དེར་དང་པོ་ཉིད་ནས་ཡིག་ཐོག་ལ་ཕབ་བཞག་པ་དེ་རྙེད་པ་ཡོད་རེད་ད། འོ་དེ་ལ་ཅིག་ག་སོ་ཨ་ལས་དང་པོ་དེ་ལ་འདིར་བཞག་ཅིག་ད་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅེས་པ་ནི་ག་སོ་རེད། Universal the Ethics བྱས། ད་འདི་འདྲ་པོ་ཆ་བཞག་གི་ཡིན་ན་ད་འཛམ་བུ་གླིང་ནང་ཕར་བཙལ་ག་འགྲོ་བ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན་འདི་ཁག་པོ་ཞེ་པོ་ཅིག་རེད་ད། ཁག་པོ་ཞེ་པོ་ཅིག་རེད། ད་ལྷག་པར་དུ་ཡང་ད་དུང་སྐྱབས་མགོན་རིན་པོ་ཆེ་བཀའ་གནང་བཞག་པ་གུ་ཡངས་པོ་ཞེ་པོ་ཅིག་བྱས། འདིའི་སྒང་ལ་ཨ་ནི་ཅིག་ནང་ལོགས་བརྗོད་བྱ་དེ་ཟབ་པོ་ཞིག་ག་ན་ཡིན་ཆོས་ལུགས་ཆོས་ཁས་ལེན་རུང་མ་ལེན་རུང་ཆོས་གང་ཁས་ལེན་རུང་དེ་འདྲའི་སུ་རུ་ཅིག་བལྟས་པ་ཡིན་ནའི་ག་ན་མི་རྣམ་དཔྱོད་ཡོད་པ་ཞིག་དང་མི་གུ་ཡངས་པོ་ཅིག་མ་རེད་འདུག་མཇལ་ཡོང་དུས་ནས་ལམ་སང་ཁོ་རང་ནས་ཅིག་འདོད་པ་བབས་བསྡད་ཅིག་དང་སྣང་བ་འགྲོ་བསྡད་ཅིག་དང་ཨ་ཙི་ད་དེ་དང་དངོས་གནས་ཁོ་རང་རྦད་དེ་ལོས་ཡིན་བསམ་པ་རུ་བྱུང་དེ་འདྲ་ཅིག་ཡོད་རེད། རྦད་གསུང་ལོགས་ཀ་ཅིག་ཡོད་རེད། དེ་ཡིན་པ་ཡིན་ཙང་དེ་ང་རང་ཚོའི་གི་ཅིག་ག་ཚོད་རེད་དགོངས་པ་བཞེས་དགོས་འདུག་དེ་ཡང་ཅིག་ང་རང་ཚོའི་སོ་སོའི་གི་ད་ག་ཚོད་རེད་དྲིན་ཅན་རྩ་བའི་བླ་མ་ད་བོད་ཀྱི་དེ་དབུ་ཁྲིད་བླ་ན་མེད་པ་ད་དེ་ལ་ང་རང་ཚོའི་གི་ཅིག་ག་ཚོད་རེད་དེ་རང་གིས་རང་བཀྱག་ཟེར་བའི་དེ་འདྲ་མ་ཡིན་པ་དངོས་གནས་མི་བློ་གཟུ་ལ་གནས་མཁན་ཅིག་བལྟས་པ་ཡིན་ན་ནི། བསམ་མི་ཁྱབ་པ་ཅིག་ཡོད་རེད། འོ་དེ་འདྲ་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་དུ་ཅིག་མཇལ་བྱས་དེ་འདྲ་ཅིག་ཐོག་ནས་ཨ་ནི་སོ་སོའི་གི་དོན་དག་ཕྱུག་པོ་ཆགས་བྱས་ཨ་ནི་མི་ལ་ཕར་བཤད་པ་ཡིན་ནའི་ད་ཕྱི་ལོགས་མི་དེ་འདྲ་བཤད་པའི་སྐབས་ལ་ཡིན་པ་ཡིན་ནའི་ཕྱི་ལོགས་མི་ཚོ་ཡོང་ནས་རྦད་ཡིད་འཕྲོག་དགོས་ཡ་ཅིག་འོ་དེ་འདྲ་ཅིག་ཡོད་རེད། ད་དེ་ལ་ཕྱག་དེབ་གཙོ་བོ་རུ་གཉིས་འདུག་གཅིག་དེ་Beyond Religion ཞེས་བརྗོད་ཡོད་རེད། Beyond Religion བྱས། གཉིས་པ་དེ་ལ་Ethics for the New Millennium གཉིས་ཡོད་རེད། ད་འདི་གཉིས་ད་ལྟ་ཕལ་ཆེར་དེ་ཕྱོགས་གཉིས་ཀ་ལོ་བོད་སྐད་ནང་ལ་ཕལ་ཆེར་བསྒྱུར་ཚར་ཡོད་ཀྱི་རེད། དང་པོ་བོད་ཁོ་རང་བཏོན་གནང་ཡ་དེ་དབྱིན་ཇི་ནང་བཏོན་གནང་བ་རེད། དེ་ཐད་ཀར་དབྱིན་ཇི་ནང་ལ་བྲིས་བྱས་སྐྱབས་མགོན་བཀའ་སློབ་གནང་བཞག་པ་དེ་ཡིག་ཐོག་ཕབ་བྱས་དེ་ནས་མ་རེད། འོ་དེ་དབྱིན་ཇི་ཡག་པོ་ཞེ་པོ་ཅིག་ཡོད་རེད། འོ་དེ་ཅིག་དགོངས་པ་བཞེས་རོགས་གནང་། ད་དེ་དེའི་དབྱིན་ཇི་དེ་ད་ལྟ་ད་ཕྱི་རྒྱལ་གྱི་ད་མཐོ་སློབ་དེ་འདྲའི་གི་དེ་རེད་ད། མཐོ་སློབ་དེ་འདྲའི་ནང་ནས་ད་སློབ་དཔོན་དེ་འདྲ་རེད། ད་ཁོ་རང་ཚོ་དེ་ནང་ལ་ཕྱག་ལས་གནང་གི་ཨ་ནི་ཐུབ་བསྟན་སྦྱིན་པ་ལགས་ཡོད་རེད་བ། འོ་འདི་དབྱིན་ཇི་ཡག་པོ་ཞེ་པོ་ཅིག་ཡོད་རེད། འོ་འདི་ཅིག་དགོངས་པ་བཞེས་རོགས་གནང་། ད་ཡང་འདིའི་ནང་ལ་ཡང་རིགས་གཅིག་ཡང་ཚན་རིག་དང་ཅིག་དེ་འདྲའི་འབྲེལ་བ་ཡོད་དེ་གན་ཅིག་ཚན་རིག་དང་ནང་ཆོས་ཟེར་ནས། འོ་དེ་འདྲའི་ཡིན་པ་ཡིན་ན་ནི་ཡང་ད་Universe in a Single Atom ཟེར་དེ་རེད་བ། འོ་ད་Universe in a Single Atom འོ་དེ་ཕྱག་དེབ་དེ་དཔེ་ཡག་པོ་ཡོད་རེད། ད་དེ་ཅིག་དངོས་གནས་ཚན་རིག་པ་ཅིག་ལ་དཔེ་ཕྱག་རྟགས་ཕུལ་བ་ནི་ཡག་པོ་ཡོད་རེད། སོ་སོ་གིས་ཀློག་པ་ཡིན་ནའི་དཔེ་གུ་ཡངས་པོ་ཞེ་པོ་ཆགས་འགྲོ་ཡ། དེང་དུས་ཀྱི་ཚན་རིག་ད་ཚན་རིག་འདི་གཅིག་པོ་མ་ཡིན་པ་དངོས་ཁམས་ཚན་རིག་གཅིག་པོ་མ་ཡིན་པ་ཨ་ནི་ཀླད་པའི་ཚན་རིག་དང་འབྲེལ་བ་ཡོད་དེ་གན། འོ་འདི་དང་ཨ་ནི་ནང་ཆོས་ཀྱི་སེམས་ཁམས་དང་འབྲེལ་བ་ཡོད་དེ་གན། ནང་པའི་གི་ལྟ་གྲུབ་དང་འབྲེལ་བ་ཡོད་དེ་གན། འོ་འདི་གའི་ཆ་ཚང་ལོ་Universe in Single Atom འདིར་ཐོན་འདུག་བ། དཔེ་ཡག་པོ་ཡོད་རེད། འོ་འདི་གཅིག་གི་རེད་ཤག་ད་འདི་ནས་ད་ཡང་འདི་འདི་ཡང་ཚན་རིག་ཐོག་བལྟས་ད་ཚན་རིག་སྦྱངས་པ་རྩ་བ་ཉིད་ནས་མེད་དེ་གན་ཡིན་པ་ཡིན་ན་ཡང་འདི་སློབ་ཅིག་ཁ་སོ་ཀློག་ནས་ང་ཚོ་ཞེ་དྲག་ཐུགས་ཕན་གསོས་ཀྱི་མ་རེད། ད་འདི་ང་དང་པོ་ཞུ་གི་ཡིན། འོ་ད་ཚན་རིག་ཐུགས་རྒྱུས་ཡོད་མཁན་ཅིག་དང་ཚན་རིག་ལ་ཏོག་ཙམ་སྔོན་མ་དེ་སྔ་ཡིན་པ་ཐུགས་རྒྱུས་ཡོད་པ་ཅིག་ད་ཞེ་པོ་ཅིག་སྦྱངས་པ་ར་མེད་པ་ཡིན་ནའི་ག་ནས་ཚན་རིག་ལ་དབྱིངས་ཡོད་མཁན་ཅིག་ཡིན་པ་ཡིན་ན་དཔེ་མཉེས་པོ་ཡོད་རེད། ད་འདི་ནས་འདིར་ཟེར་ཤག་ཨ་ནི་ཡང་ ཆོས་ལུགས་དང་ད་ཆོས་ལུགས་མཐུན་འབྲེལ་དང་དེ་འདྲའི་འདྲ་ཞེས་གཙོ་བོ་བྱས་འདི་བྱས་ཡིན་པ་ཡིན་ན་ནི་ད་ལྟ་སྐྱབས་མགོན་ཕྱག་དེབ་ནང་ལོགས་ལ་True Kinship of Faiths ཞེས་བརྗོད་རེད། དེ་ཡག་པོ་ཞེ་པོ་ཅིག་ཡོད་རེད། True Kinship of Faiths ཞེས། ད་ཡང་འགའ་ཤས་དེ་ཡོང་གི་འདུག་བ། དེ་ག་སོ་དཔལ་འབྱོར་རིག་པའི་ཐོག་སློབ་སྦྱོང་གནང་བཞིན་རིགས་ཡོང་གི་འདུག་བ། དཔལ་འབྱོར་རིག་པའི་སློབ་སྦྱོང་གནང་བྱས། ཨ་ནི་ཅིག་ག་སོ་ཚོང་ད། ཚོང་གི་རིག་པ་དང་ཚོང་གི་ཤེས་ཡོན་དང་། བ་ད་ཚོང་དང་དཔལ་འབྱོར་དང་དེ་གི་ཤེས་ཡོན་དེ་དང་ཨ་ནི་ནང་པའི་གི་ལྟ་གྲུབ་ཀྱི་བསམ་བཏང་སྟངས་གཉིས་དེ་ཨ་ནི་ཅིག་ག་སོ་རེད། མཐུན་ཕྱོགས་ག་རེ་ག་རེ་ཡོད་རེད་ཟེར་རོ། དེ་འདྲ་ཡོང་གི་འདུག་བ་ཡང་འགའ་ཤས། ཨོ་དེ་ལ་ཡང་ད་ལྟ་ཕྱག་དེབ་དེ་དཔེ་ཡག་པོ་རེད། སྐྱབས་མགོན་རིན་པོ་ཆེ་དང་དེ་ལོ་རེན་སི། Professor Lawrence། ཁོ་རང་གཉིས་ཀྱིས་དེ་ལྷན་རྒྱས་བྱས་བྱས་ཕྱག་དེབ་ཅིག་ཡོད་རེད། Leader's Way། ད་དེ་དཔེ་ཡག་པོ་ཡོད་རེད། ད་དེ་ཕལ་ཆེར་ཚོང་དང་དེ་འདྲའི་འབྲེལ་ཡོད་བྱས་པ་ན་ཕྱག་དེབ་ཡག་ཅིག་ད་ལྟ་ནང་པའི་ཕྱོགས་ནས་བྱས་པ་ན་ཡག་ཤོས་རེད། འདི་ཆགས་འགྲོ་གི་རེད། ད་འདི་ཞིག་འདུག་བ། འདི་ག་སོ་རེད། ད་ལྟ་སེམས་ཁམས་རིག་པའི་ཐོག་ལ། སེམས་ཁམས་རིག་པའི་ཐོག་ལ་ནང་པའི་གི་ག་སོ་རེད། ད་ལྟ་ད་ནང་པའི་གི་སེམས་ཁམས་རིག་པ་དང་ཨ་ནི་ནུབ་ཕྱོགས་པའི་སེམས་ཁམས་རིག་པ། འོ་ད་དེ་འདྲའི་ཐོག་ལ་ཨ་ནི་ག་རེ་ག་རེ་ཡོད་རེད། ད་ག་ནས་གཙོ་བོ་དེ་ང་རང་ཚོའི་གི་སེམས་དེ་ད་ཅི་གཅིག་དེ་འདིར་བ་ཡ་གི་གང་དེ་Ethics for the New Millennium དང་Beyond Religion འདི་འདྲ་བོ་བཤད་ད་ཁོ་ཅིག་སྤྱི་བཏང་ཅིག་ག་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་བྱས་ནས་སྤྱི་བཏང་གི་བསླབ་བྱ་རེད་བ། ད་དེ་ཟབ་པོ་ཞེ་པོ་ཅིག་ཡོད་རེད། ད་ཡང་ཚུར་ཅིག་ག་སོ་རེད། སེམས་ཁམས་རིག་པ་དང་སྦྲགས་ནས་Buddhist psychology དེ་འདྲའི་ཅིག་སྦྲགས་བྱས་འདི་བྱས་པ་ཡིན་ན་Buddhist psychology དང་Western psychology དེ་སྦྲགས་པ་ཡིན་ན་དེའི་ནང་ལོགས་ཕྱག་དེབ་ད་འདི་ཡག་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་མི་སུ་རུ་ཞིག་ཀློག་པ་ཡིན་ནའི་ཀློག་ཐུབ་ཡ་ཅིག་ཡིན་གཅིག་མིན་གཅིག་ཡང་སའི་ཁོ་ལོ་ཇི་སློབ་སྦྱོང་བྱེད་དགོས་ཅིག་མ་ཡིན་པ། མི་སུ་རུ་ཞིག་ཀློག་ནས་ཀློག་ཐུབ་ཡ་ཡོད་པ་ཅིག་དང་། དེ་འདྲ་ཅིག་ལ་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་དང་Professor Howard Gardner རྣམ་པ་གཉིས་ཀྱིས་ལྗགས་རྩོམ་གནང་བཞག་པའི་Art of Happiness དེ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་དེ་ལ་best seller ཅིག་རེད་བ། བྱས་ནས་འོ་དེ་ཅིག་ཡོད་རེད། ད་དེ་ནས་Art of Happiness ནང་ལོགས་ལ་ཡང་Art of Happiness རང་གཅིག་བྱས། ཨ་ནི་དེ་རྗེས་ལ་Art of Happiness Part 2, Part 3, Part 4 བྱས་ནས་དེ་འདྲ་བྱས་ནས་རིམ་པ་བཞིན་ཐོན་ཡོད་རེད། གཅིག་བྱས། ད་དེ་ནས་ཡང་སེམས་ཁམས་རིག་པ་ཁོ་རང་རང་ཐོག་ནས་སའི་ཁོ་ལོ་ཇི་ཁོ་རང་རང་ཐོག་ནས་ཡང་ཏོག་ཙམ་ཅིག་ག་སོ་རེད། གཏིང་ཟབ་སུ་ཕར་ཐེག་ཡིན་ན་Emotional Awareness བྱས་ནས་Professor Paul Ekman རྒྱལ་བ་རིན་པོ་ཆེ་དང་Professor Paul Ekman ལྷན་རྒྱས་བྱས་བྱས་ཕྱག་དེབ་འདི་ཡོད་རེད། Emotional Awareness འོ་འདི་དཔེ་མཉེས་པོ་ཡོད་རེད། ད་དེ་ལ་ད་ལྟ་སྔོན་མ་ག་རེ་འདི་ཕྱག་དེབ་འདི་དངོས་གཞི་མ་ཐོན་གོང་ལ་ཨ་ནི་སྐུ་སྒེར་ཡིག་ཚང་ནས་ད་ལྟ་དགའ་ལྡན་ཕོ་བྲང་རེད་བ། དགའ་ལྡན་ཕོ་བྲང་ནས་ང་འདི་ཡ་གི་Professor Paul Ekman རྩ་ལ་ཨ་རི་ལ་ཕར་ཅིག་འགྲོ་ཤོག་ཟེར་བཀའ་གནང་བྱས་ཉི་མ་ལྔ་ཡི་རིང་ལ་ཕྱག་དེབ་དེར་ཏོག་ཙམ་ལས་ཀ་ཞིག་བྱུང་སོང་། འོ་དེ་འདྲ་ཞིག་རེད། ད་དེ་ནས་ཨ་ནི་ཡང་དེ་ང་རང་ཚོ་ཚང་མས་ཅིག་ངེས་པར་དུ་ཅིག་ཐུགས་རྒྱུས་དགོས་ཡ་ཐུགས་རྒྱུས་ཡོད་དགོས་ཡ་ཅིག་དང་། མི་ཚོ་ད་སོ་སོའི་ངོ་ཤེས་བསྡད་མཁན་གྱི་ཨ་ནི་རྒྱ་གར་ཤེས་ཡོན་ཅན་རེད། ཕྱི་རྒྱལ་ཤེས་ཡོན་ཅན་རེད། མི་སུ་ཡིན་པ་ནས་དེ་འདྲ་ལ་ཡང་ངོ་སྤྲོད་བྱས་བྱས་པས་ན་སྐྱབས་མགོན་རིན་པོ་ཆེ་གི་ད་མཛད་རྣམ་དེ་ཡག་པོ་ཞེ་པོ་ཅིག་འདུག་བ། དེ་ད་ལྟ་ང་ཚོའི་The Freedom in Exile འོ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་དེ་སྔོན་མ་ང་དང་པོ་ཐོན་པའི་སྐབས་ལ་དེ་དུས་ང་དེ་རིགས་ལམ་སློབ་གཉེར་ཁང་རྡ་རམ་ས་ལ་དེ་སློབ་སྦྱོང་བྱེད་པའི་སྐབས་ཡིན། དེ་ཐོན་པའི་སྐབས་ལ་དཔེ་ཅིག་ཀློག་ནས་དེ་རྦད་ཁོ་བཞག་ཐུབ་མི་འདུག་བ། དཔེ་ཨིན་ཇི་དེ་ཡག་པོ་ཞེ་པོ་ཅིག་འདུག་ལ། ཨ་ནི་བརྗོད་བྱ་དེ་དཔེ་ཡག་པོ་འདུག་བ། རྒྱལ་བ་རིན་པོ་ཆེ་ད་ཞེ་ས་མ་ཤོད་སོ་སོའི་གི་མཛད་རྣམ་རེད་བ། སྐུ་སྒེར་རང་གི་མཛད་རྣམ་ཡིན་པ་ཡིན་ཙང་མཛད་རྣམ་དེ་ཞེ་པོ་ཅིག་གི་ད་ང་རང་ཚོ་མི་ཚེ་གཅིག་གི་དེ་ག་ཚོད་ད་དགུང་ལོ་ཆུང་ཆུང་དགུང་ལོ་གཉིས་གསུམ་ཅིག་ནས་ཕྱིན་ནས་འདུག་ཕྱིན་ད་སྐུ་ཚེ་ཧྲིལ་པོའི་གི་མཛད་རྣམ་དེ་གལ་ཆེན་འདི་ནས་མར་ཐོན་ཡོང་གི་འདུག་བ། འོ་དེ་འདྲ་བྱས་དཔེ་ཡག་པོ་ཡོད་རེད། འདི་ང་རང་ཚོ་བོད་རིགས་ཚོ་སོ་སོའི་གི་ཡང་རིག་གཞུང་ཤེས་ཡག་ལ་ཞེ་པོ་དགོས་པ་ཡོད་རེད། ལྷག་པར་དུ་ང་རང་ཚོ་གི་ཅིག་ཨ་ལས་དང་པོ་རིག་གཞུང་ལ་ཨ་ལས་དང་པོ་དང་པོ་ངོ་མ་དེ་རྒྱལ་བ་རིན་པོ་ཆེ་རེད་འདུག་བ། དེ་ནས་ང་རང་ཚོ་གི་རིག་གཞུང་སུ་རྒྱལ་བ་རིན་པོ་ཆེ་དེ་ང་ཚོ་ཅིག་ངོ་མ་ཅིག་ངོ་མ་དེ་ངོ་མ་རུ་བྱས་ཚར་དུས་མི་ཚོས་གཞི་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཟེར་སེམས་ཐག་ཉེ་པོ་ཅིག་ཡོད་དེ་དུས་ཙམ་པ་ལ་དེ་ནས་ཨ་ནི་འདི་གི་རིག་གཞུང་ག་རེ་བཞག་རྩོད་ཅིག་འདུག་བ། བྱས་ནས་ད་སྐྱབས་མགོན་རིན་པོ་ཆེ་དེ་མཛད་རྣམ་འདིའི་ཐོག་ནས་ཐོན་གྱི་འདུག་ད་དེ་བོད་པའི་རིག་གཞུང་ཚང་མ་འདིའི་ཐོག་ནས་ཐོན་གྱི་འདུག་སོང་ང་རང་ཚོ་བོད་རིགས་ཚོ་མ་ནས་ངེས་པར་དུ་ཤེས་དགོས་པ་དེ་ཅིག་རེད་ཤག་སོང་ཙང་The Freedom in Exile ད་དེ་ཡང་གཅིག་པ་རེད། དེ་དང་པོ་ཐོན་ཡ་དེ་དབྱིན་ཇི་ནང་ཐོན་ཡོད་རེད། བོད་སྐད་ནང་ཕར་བསྒྱུར་རེད། བོད་སྐད་བསྒྱུར་རེད་དེ་ལྡི་ལི་བོད་ཁང་ནས་བསྒྱུར་ཡོད་རེད། ལྡི་ལི་བོད་ཁང་ནས་ཕྱི་ཡུལ་དུ་རང་དབང་ཟེར་ནས་བོད་སྐད་ནང་བསྒྱུར་ཡོད་རེད། དེ་ཡོད་རེད། ད་དེ་ནས་My Land and My དེ་ག་ཚོད People ད་ངའི་ཡུལ་དང་ངའི་མི་མང་ཞེས་ད་དེ་བོད་སྐད་ནང་ད་དེ་ཕལ་ཆེར་དང་པོ་བོད་སྐད་ནང་བསྒྱུར་ཡོད་རེད། དེ་ནས་དབྱིན་ཇི་ནང་ཚུར་ཐོན་པ་ཡོད་བསམ་པར་བཞིན་འོ་དེ་འདྲ་ཞིག་རེད་ཤག་ད་དེ་ནས་ནང་ཆོས་དང་སྦྲགས་བྱས་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ད་ངས་ནམ་རྒྱུན་འདི་ཞུ་གི་ཡོད། ནང་ཆོས་དང་སྦྲགས་བསྡད་མཁན་གྱི་རྒྱལ་བ་རིན་པོ་ཆེའི་ཕྱག་དེབ་དེ་འདྲའི་ད་དེ་ང་ཚོ་བོད་རིགས་ཚོ་ཏོག་ཙམ་དྲག་གི་འདུག་ད་བོད་རིགས་མ་ཡིན་གྱི་ཚོ་ཕྱག་དེབ་འདྲ་མ་འདྲ་ཞིག་ཀློག་བསྡད་ཀྱི་འདུག་ད་ཨ་ནི་ལྷག་པར་དུ་དེ་རིང་སང་མི་ཚོ་ཅིག་ད་ཅིག་ག་ད་ཡིན་ཏོག་ཙམ་ཤེས་སོང་ལམ་སང་དེབ་བྲིས་བཞག་གི་འདུག་ཨ་ནི་འདི་གི་གོ་ལོག་མང་པོ་བརྩི་གི་འདུག་ལྷག་པར་དུ་ནང་ཆོས་ཀྱི་ལྟ་བ་དང་སྦྲགས་ཡོང་དུས་ཙམ་པ་ལ་བེད་ཀ་ནས་ཅིག་ཨ་ནི་ལྟ་བ་བེད་ཅིག་ཕ་གིའི་ཕྱིན་ཅི་ལོག་བེད་ཨམ་ཅོག་ནང་ཕྱིན་ཅི་ལོག་ནོར་བ་འཛུལ་འགྲོ་ཡ་དེ་འདྲའི་གི་ཉེན་ཁ་འདུག་བ། དེ་ཡིན་པ་ཡིན་ཙང་ངས་ག་དུས་ཡིན་ནའི་སྐྱབས་མགོན་ཕྱག་དེབ་དེ་ཀློག་ཐུབ་ན་ཡག་པོ་ཡོད་རེད་ཟེར་དེ་ངས་ཞུ་གི་ཡོད། ད་སྐྱབས་མགོན་ཕྱག་དེབ་ནང་ལ་བྱས་པ་ཡིན་ན་ད་འདི་ཟེར་ཤག The World of Tibetan Buddhism། དེ་དཔེ་ཡག་པོ་ཡོད་རེད། གནད་ཀ་འཛོམས་པོ་ཞེ་པོ་འདུག་བ། ཆ་ཚང་པོ་བྱས་ནས་དེ་ཞིག་ཡོད་རེད། ད་དེ་ནས་བྱས་པ་ཡིན་ན་ཨ་ནི་ང་རང་ཚོ་ཡང་རིགས་གཅིག་ལ་བེད་ཅིག་ཁ་སོ་ཁོ་བསྡུས་པོ་བྱས་ནས་ལེ་ཚན་ཆུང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 ་བྱས་བྱས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་དོན་དག་ག་རེ་ཟེར། བདེན་པ་བཞི་དོན་དག་ཅིག་གང་དག་ཡིན་ཅིག་ཁ་སོ་ཤོག་གཅིག་གཉིས་ཅིག་སྟེང་ལ་དོན་དག་ཤེས་བསྡད་རོགས་བྱས་པ་ཡིན་ན། Kindness, Clarity and Insight། དེ་བོད་སྐད་ནང་ཕལ་ཆེར་ང་ཚོ་མཚན་ཉིད་སློབ་གྲྭ་རྡ་རམ་ས་ལ་མཚན་ཉིད་སློབ་རིགས་ལམ་སློབ་གཉེར་ཁང་བསྒྱུར་ཡོད་བསམ་པ་རེད་ཅེས་དྲན་བསྡད་ཤག་ད་དེ་ནས་ཨ་ནི་ད་འདི་འདུག་ཤེས་རབ་འོ་རེད། ད་འདི་གལ་ཆེ་བ་གཅིག་ཡོད་རེད། ད་འདི་ཡོད་རེད། ད་ཡང་ང་རང་ཚོ་དེ་རིང་སང་ལོ་གཞོན་པའི་ནང་ལོགས་ལ་འདི་བྱུང་གི་འདུག་བ། ཅིག་ཁ་སོ་སེམས་འདི་ཁ་སོ་རེད། སྲོག་རླུང་གི་ན་ཚ་དང་དེའི་རྐྱེན་པས་ཨ་ནི་ཅིག་དངངས་སྐྲག་དང་དེ་འདྲའི་གི་ཅིག་ཡོང་བསྡད་ཀྱི་འདུག་བ། འོ་དེ་ཚོ་ཕར་ཞི་ཡས་མེད་པ་བཟོ་ཡ་ལ་ད་ག་ནས་གཙོ་བོ་སེམས་བཅོས་ཐབས་ཀྱི། འོ་དེ་ལ་བྱས་པ་ཡིན་ན་ཨ་ནི་ཡང་འདི་ཡོད་རེད། ད་ནི་Healing Anger ཟེར་ཅིག་ཡོད་རེད། ད་འདི་བོད་སྐད་ནང་ཁ་སང་ཟླ་ཉིན་ཅིག་བསྒྱུར་བ་ཡོད། ཟླ་ཉིན་བོད་སྐད་ནང་དེ་དང་པོ་ཐོན་དེ་ཨིན་ཇི་ནང་ཐོན་པ་རེད། Healing Anger། ད་འདི་ལེའུ་སྤྱོད་འཇུག་བཟོད་པའི་ལེའུ། བཟོད་པའི་ལེའུ་འགྲེལ་པ་དེ་རེད་བ། Healing Anger དེ་ཡག་པོ་ཞེ་པོ་ཅིག་རེད། སྐྱབས་མགོན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་དེ་རེད། འགྲེལ་པ་དེ་བྱས་ནས་དཔེ་ཡག་པོ་རེད། ཨིན་ཇི་ནང་ལ་ཡོད་རེད། ཨ་ནི་བོད་སྐད་ནང་ལ་བསྒྱུར་གནང་སོང་། བོད་སྐད་ནང་ལ་བསྒྱུར་གནང་བ་དེ་ད་ཕལ་ཆེར་པར་བཏོན་གནང་ཡ་དེ་དགའ་ལྡན་ཕོ་བྲང་བཏོན་གནང་ཡ་ཕལ་ཆེར་ཡིན། ག་རེ་ད་ཉིན་གཞེས་ནིང་དེ་བ་ཅིག་ལ་དེ་ང་མཐའ་མའི་ཅིག་ཁ་སོ་ཏོག་ཙམ་ཞུ་དག་ཞིག་བཏང་རོགས་བྱེད་ཟེར་ཞིག་འོ་དེ་འདྲའི་ཅིག་ང་ལ་ཅིག་འབྱོར་སོང་། ད་དེ་ནས་ཨ་ནི་འདི་ཅིག་འདུག་བ། ད་བློ་སྦྱོང་ཚིག་བརྒྱད་མ། བློ་སྦྱོང་ཚིག་བརྒྱད་མའི་འགྲེལ་པ་ད་ལྟ་སྐྱབས་མགོན་རིན་པོ་ཆེ་ལྗགས་རྩོམ་གནང་བཞག་པ་ཅིག་ཡང་ཨིན་ཇི་ནང་སྟབས་བདེ་པོ་ཅིག་ཡོད་རེད། Transforming the Mind ཟེར་ཅིག་ཡོད་རེད། Eight Verses of Mind Training འདི་ཡོད་རེད། ད་འདི་ཅིག་འདི་ད་དོན་དག་བོད་སྐད་ནང་ལ་འདི་བསྒྱུར་ཚར་བ་རེད། བསྒྱུར་ཚར་བ་རེད། ད་འདི་ཡང་ད་ལྟ་ཞུ་དག་བཏང་རོགས་བྱེད་ཟེར་ནས་ང་ལ་ཅིག་མར་བསྐུར་གནང་སོང་། འོ་དེ་འདྲ་ཅིག་ཡོད་རེད། ད་ནི་འདིའི་རྗེས་ལ་ཨ་ནི་མཉམ་དུ་བྱས་ནས་ད་ལྟ་ཡང་ཅིག་ཁ་སོ་རེད། ད་ཨིན་ཇི་ནང་ཀློག་ཡ་དེ་ད་ད་ལྟ་མང་ཞུ་ཡ་མང་ཆེ་ཨིན་ཇི་ནང་རེད་འདུག་བ། ཨིན་ཇི་ནང་ལ། འོ་དེ་འདྲ་ཅིག་རེད། བྱས་ནས་ཨ་ནི་ཅིག་ད་ལྟ་འོ་རེད། ད་འདི་ཅིག་ཡོད་རེད། འདི་ཁ་སོ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་དང་ད་ལྟ་ཕྱི་རྒྱལ་གྱི་བཙུན་མ་ཨ་ནི་ཐུབ་བསྟན་ཆོས་སྒྲོན་ལགས། འོ་བྱས་ནས་ཅིག་ད་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་གནང་བཞག་པ་མང་པོ་ཅིག་ཨ་ནི་ལགས་ཀྱིས་ད་ལོ་མང་པོའི་རིང་ལ་མཁོ་སྒྲུབ་བྱས་བྱས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ཨ་ནི་ཡིག་ཚོགས་ལ་ཕབ་ནས་ད་ཕྱག་དེབ་ད་ལྟ་བར་དུ་ཐོན་བསྡད་པ་དེ་ལ་ཕྱག་དེབ་ཕལ་ཆེར་ལྔ་དྲུག་ཅིག་ཐོན་བསྡད་ཡོད་རེད། ད་དེ་ཡང་གཅིག་པ་རེད། ཡང་དེ་ཕལ་ཆེར་ང་ལོ་གཉིས་གསུམ་ཅིག་ང་ཕ་གིར་དེ་ད་ལྟ་དགའ་ལྡན་ཕོ་བྲང་ནས་ང་ཕར་འགྲོ་ཤོག་ཟེར་བཀའ་གནང་བྱས་ང་ཕ་གིར་ཨ་རིར་ཕར་འགྲོ་བྱས་དེ་ཞུ་དག་ཞིག་མང་པོ་བཏང་ཡོད་རེད། ད་དེ་ཕྱག་དེབ་ཕལ་ཆེར་ལྔ་དྲུག་ཅིག་ཐོན་ཡོད་རེད། དེ་ག་འདྲ་ཡིན་རྣམ་པ་ཚོས་དེ་ཕྱག་དེབ་ད་མཚན་བྱང་འདྲ་མ་འདྲ་ཡོད་རེད། ད་དོན་དག་མང་པོ་དོན་དག་ཆ་ཚང་པོ་ཡོད་རེད། འོ་དེ་ཡང་མཉེས་པོ་ཡོད་རེད། དེ་རྣམ་པ་ཚོས་ཡང་ཅིག་ག་ཚོད་རེད། ནང་ཆོས་ཤེས་རྩོད་དོན་རེ་གནང་གི་ཡོད་ན་འོ་དེ་འདྲ་ཅིག་ཡོད་རེད། དེ་ནི་ཞོར་ལ་ངས་ཞུ་ཡ་ལ་འདི་བཞིན། དེ་ད་ད་ལྟ་བོད་པའི་མཁས་པའི་ནང་ལོགས་ལ་ཡོད་བསྡད་པའི་ཕྱག་དེབ་ད་ད་ལྟ་མཁས་པ་ད་ལྟ་དེང་སང་གི་ཟེར་བ་ད། འོ་ད་ཅིག་དེང་སང་གི་བྱས་ནས་ཨ་ནི་དེང་དུས་ཀྱི་མཁས་པའི་ནང་བྱས་པ་ཡིན་ན་ད་ལྟ་དགེ་བཤེས་བསོད་ནམས་རིན་ཆེན་ལགས་ཀྱི་ཕྱག་དེབ་མང་པོ་ཡོད་རེད། ཨིན་ཇི་ནང་ལོགས་ལ། ད་འདི་ཚོ་ཚད་ལྡན་ཞེ་པོ་རེད། ད་གཞན་ཡང་མང་པོ་ཅིག་གིས་ཕྱག་དེབ་བཏོན་བྱས་ཨ་ནི་ཕར་གསུང་ཆོས་གནང་བཞག་པ་དེ་བས་ཡིག་ཐོག་ལ་ཅིག་ཕབ་འདི་མང་པོ་ནོར་བ་ཡོང་གི་འདུག་བ། ད་དགེ་བཤེས་བསོད་ནམས་རིན་ཆེན་ལགས་འདི་ཡིན་རྒྱུ་གསུང་ཆོས་གནང་བཞག་པ་དེ་ཚོ་མར་ཡིག་ཐོག་ཕབ་པ་རེད་དེ། དེ་ཡིག་ཐོག་ཕབ་མཁན་འདི་བས་བརྟན་པོ་ཞེ་པོ་ཅིག་ཡོད་རེད། དགེ་བཤེས་ལགས་ཀྱི་གསུང་སྒྱུར་ད་ལྟ་ག་སོ་ན་འདི་རུ་ཐ་བསོད་ནམས། འདི་བས་ཁོ་རང་བས་འགྱུར་ཡག་པོ་ཞེ་པོ་འདུག་བ། འགྱུར་ཨིན་ཇི་ཡག་ག་ཅིག་འདུག་ཨ་ནི་ཅིག་ག་སོ་རེད། ད་ལྟ་གསུང་སྒྱུར་ཁོ་རང་གསུང་སྒྱུར་དོ་བདག་ཁོ་རང་བས་ཁོ་ནང་ཆོས་བས་གོ་བ་ཡག་པོ་འདུག་བ། འོ་དེ་འདྲ་བྱས་ཡོད་དུས་ཨ་ནི་ཡང་གོ་བ་ཕྱིན་ཅི་ལོག་འགྱུར་ཡག་ཉེན་ཁ་ཅིག་མི་འདུག་པས། ད་ག་ནང་དགེ་བཤེས་བསོད་ནམས་རིན་ཆེན་བྱས་ནས་འདུག་བྱས་ནས་ཕར་བཏོན་གནང་པ་ཡིན་ན་འདི་ནང་ལ་ཕྱག་དེབ་ཚང་མ་ཐོན་ཡོང་གི་རེད། དཔེ་ཡག་པོ་རེད་ཤག་འོ་འདུག་བྱས་ནས་འདི་བཞིན་ད་བྱས་ནས། འོ་དེ་འདྲ་ཞིག་རེད་ཤག་ད་ཞུ་ཡས་དེ་འདྲ་ཞིག་ད་ཕྱག་དེབ་ཀློག་ཡ་དེ་ཞུ་གནད་འགག་ཆེན་པོ་འདུག་ཨ་ནི་ང་ཚོ་དུས་ཚོད་འདུག་བྱས་ནས་ཅིག་ དེ་འདྲས་ཅིག་མ་བྱས་ན་ནི་ད་དེ་རིང་སང་ག་རེ་ད་ཅིག་དྲ་རྒྱ་དང་འབྲེལ་ནས་མང་པོ་ཞེ་པོ་འདུག་བ། ད་ལྷག་པར་དུ་ད་ལྟ་ཅིག་ལག་ཐོགས་ཁ་པར་དང་ད་དེ་ཨའི་པེཌ་དང་དེ་ལེབ་ཊོབ་དང་དེ་ཚོའི་ནང་ལོགས་ལ། ཅིག་ད་ག་རེ་ཨིན་སི་ཊ་གྷ་རམ་ཟེར་གི་འདུག་ཕེ་སི་བུག་འདུག་ད་དེ་ག་རེ་ལབ་ད་ཕེ་སི་བུག་དང་ཝ་ཊི་སེབ་དང་ད་དེ་འདྲས་ཨ་ནི་དེ་ལིང་ཀེཌ་ཨིན་དང་འོ་དེ་འདྲས་བྱས་མང་པོ་ཞེ་པོ་དང་ཊུ་ཝི་ཊར་དང་བྱས་ནས་ད་དུས་ཚོད་འདི་གམ་རྫོགས་འགྲོ་ས་རེད་བ། སོ་ང་རང་ཚོ་འདི་ཅིག་དེའི་ཐོག་ལ་ད་དུས་ཚོད་བཏང་བསྡད་པ་ལས་ཨ་ནི་དངོས་གནས་རང་ཕྱག་དེབ་ཏོག་ཙམ་ཀློག་ཐུབ་པ་ང་རང་ཚོ་རྣམ་དཔྱོད་ཡར་རྒྱས་འགྲོ་གི་རེད་བ། འོ་འདི་གཅིག་རེད་ཤག་ཨ་ནི་རྣམ་དཔྱོད་ཡར་རྒྱས་རེད་ཅིག་ཨ་ནི་ག་རེ་ག་ཅན་བྱས་ནས་ཨ་ནི་མིའི་བསམ་བློའི་ཆུ་ཚད་མཐོ་རུ་མཐོ་རུ་མཐོ་རུ་འགྲོ་ནས་ཨ་ནི་ག་རེ་བྱས་ནས་དངོས་གནས་ག་རེ་གལ་ཆེ་བ་རེད་འདུག་ག་རེ་གལ་ཆུང་བ་རེད། གལ་ཆེ་གལ་ཆུང་གཉིས་དབྱེ་བ་འབྱེད་ཐུབ་ཡ་ཅིག་འོ་འདི་ཆགས་འགྲོ་གི་རེད་བ། དེ་རེད་མ་གཏོགས་གཞན་ང་རང་ཚོ་ད་ལྟ་ཅིག་ད་ལྟའི་དུས་ཚོད་ལ་བབ་ཅིག་འཕྲུལ་ཆས་དེ་ཡར་རྒྱས་ཤུགས་ཚད་མཐོ་པོ་ཆགས་ཡོང་དུས་འདིའི་ནང་ལོགས་ལ་ད་གནས་ཚུལ་གོ་ལ་མ་གོ་ལ་བབ་ད་དྲུག་གསུམ་18་ཐོན་བསྡད་ཀྱི་འདུག་བ། འོ་དེ་འདྲ་ཐོན་དུས་ད་ཨ་ནི་ཅིག་ང་རང་ཚོ་ཕལ་ཆེར་མི་ཚེ་འཕྲོ་བརླག་འགྲོ་ཡ་རང་རེད་ཤག་བས་ལོ་གཞོན་པ་ཚོ་ཡིན་པ་ཡིན་ན། ད་ང་ཚོའི་འདྲ་བོ་ཆ་བཞག་ན་ད་ལོ་40 50་ཡར་བརྒལ་ཚར་དུས་ཙམ་པ་ལ་ད་ཁོ་འཕྲུལ་ཆས་མགོ་ཚོས་པ་ཞེ་པོ་མགོ་ཚོས་པ་བྱས་གལ་མི་འདུག་བ། ཁོ་རྗེས་ཟིན་འགྲོ་བྱེད་མི་འདུག་བ། ད་དུས་སོ་སོའི་ད་ལྟ་བར་དུ་སྦྱངས་པ་རུ་ག་རེ་བྱས་བཞག་པ་དེ་ག་དེབ་ཀློག་ཡ་དང་དེ་འདྲས་ག་རེ་ཅིག་ཨོ་སི་འདུག་བ། དེ་རེད་མ་གཏོགས་དགུང་ལོ་གཞོན་པ་ཚོ་ཡིན་པ་ན་ང་རང་ཚོ་ཏོག་ཙམ་གཟབ་གཟབ་མ་བྱས་ན་ཨ་ནི་ལོ་20་བྱས་ཨ་ནི་30 40་དེ་ནས་མར་ཧྲེག་སེ་འགྲོ་གི་འདུག་བ། དེ་ཅིག་འགྲོ་ཡོང་དུས་ཨ་ནི་ག་རེ་ཞིག་བསྟན་ཡོད་མ་རེད། ད་དོན་དག་རྡོག་རྡོག་ལོ་50་འདས་པ་སླེབས་ཚར་ཙམ་པ་ལ་ཨ་ནི་ག་རེ་ཞིག་ཁ་ཁོ་བསྟན་མེད་པ་བྱས་པ་ད་ང་ཚོ་མ་ཟེར་ནས་ཅིག་ག་རིན་པོ་ཆེའི་གླིང་དུ་འགྲོ་ནས་ཨ་ནི་ལག་སྟོང་པ་ཡོང་ཟེར་རུ་ཡོང་དེ་རུ་ཆགས་འགྲོ་ཉེན་ཁ་འདུག་བ། ད་ཡང་དེབ་རོགས་ཤིག་ཀློག་བྱས་ཨ་ནི་ཅིག་སོ་སོའི་གི་ད་ལྟ་བར་དུ་གོ་སྐབས་ག་ཚོད་རག་ཡོད་མེད་ཅིག་ཨོ་རྣམ་དཔྱོད་ག་ཚོད་ཡོད་མེད་རེད་ཐུགས་ཀྱི་ཡོད་མ་རེད། མུ་མཐུད་ནས་སློབ་སྦྱོང་བྱས་བསྡད་པ་ན་ཕྱུགས་འདི་ཟག་མེད་རྒྱ་མཚོ་བྱས་བྱས། ཨ་ནི་ག་ཅན་ཅིག་ལོ་30 40 50་དེ་སླེབས་ཡོང་དུས་ཉམས་མྱོང་དང་སློབ་སྦྱོང་དང་ཆུ་ཚད་ཞུ་བསགས་བསྡད་པ་དེ་འདྲ་ཞིག་གི་རྐྱེན་གྱིས་ཨ་ནི་འཛམ་བུ་གླིང་མཐོང་སྟངས་ལོགས་ཀ་མཐོང་ཡ་ཅིག་ཡོད་རེད། འཛམ་བུ་ལོགས་ཀ་མཐོང་ཨ་ནི་གཞི་ནས་མི་ཚེའི་ནང་ལོགས་དོན་ཆེན་པོ་ཅན་བྱས་ནས་ཨ་ནི་ལྷག་པར་དུ་ང་རང་ཚོ་ནང་ཆོས་ཀྱི་ཆོས་ཁས་ལེན་མཁན་ཅིག་ཡིན་པ་ཡིན་ན་ནི་ཨ་ནི་ལོ་40 50་བྱས་པ་ད་ཆོས་ཅིག་བྱེད་དགོས་འདུག་དྲན་ན་ནི་བླ་མ་ཞིག་རྩ་ལ་ཡག་མ་འདུག་དེ་འདྲས་བྱེད་མི་དགོས་པ་ད་ཆ་ཚང་སོ་སོའི་ལག་པ་ལ་སླེབས་ཚར་མཁན་ཅིག་དེ་ནས་ད་དངོས་གནས་ཉམས་ལེན་བྱས་ཅིག་དེ་འདྲས་ཞིག་ད་མི་ཚེ་གི་སྙིང་པོ་རུ་དེ་རེད་ཤག་བསམ་པ་རེད། ཨིན་སི་ཊ་གྷ་རམ་ལྟ་དེ་ཕེ་སི་བུག་ལྟ་དེ་འདྲས་ཅིག་གི་ཁུངས་འཁྱོལ་མི་འདུག་བསམ་པ་ཅིག་ཡོང་ས་རེད་བ། འོ་འདི་རེད། ད་དེ་ང་རང་ཚོ་ཚང་མ་ལོ་སོ་སོའི་ལག་པ་ལ་འདུག་རེད་བ། འོ་ད་བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར། བདག་པོས་བདག་ཉིད་ལེགས་པར་ཐུལ་བས་ནི། མཁས་པས་མཐོ་རིས་ཐོབ་པར་འགྱུར། ཞེས་ནས་སངས་རྒྱས་བཅོམ་ལྡན་འདས་བཀའ་གནང་ཡ་དེ་འོ་འདི་རེད་ཤག་ལགས་སོ། ད་གལ་ཆེ་ཤོས་ང་རང་ཚོ་འདི་རེད་ཤག་སྤྱིར་བཏང་ཁོ་རང་སེམས་པ་བཟང་པོ་བྱེད་དགོས་དེ་ག་ནས་ཕྱག་དེབ་དེ་ཚོ་མང་པོ་ཀློག་བྱས་སེམས་པ་བཟང་པོ་བྱས་གཅིག་དང་ཨ་ནི་སློབ་སྦྱོང་གི་ཆུ་ཚད་མཐོ་པོ་བྱེད་དགོས་ཡ་དེ། སློབ་སྦྱོང་ཆུ་ཚད་མཐོ་པོ་བྱས་དུས་ང་རང་ཚོ་མི་གཞན་ལ་ཡང་ངོ་གནོང་དགོས་མི་འདུག་ངོ་གནོང་དགོས་ཞིག་དང་ཞུམ་དགོས་ཞིག་མེད་པ་ཞིག་སློབ་སྦྱོང་ཆུ་ཚད་མཐོ་རུ་མཐོ་རུ་མཐོ་རུ་འགྲོ་ཡ་ཅིག་སེམས་པ་བཟང་པོ་བྱས་བསྡད་ཡ་དེ་གི་སོ་སོ་ནས་སྐྱིད་པ། སོ་སོའི་སློབ་སྦྱོང་གང་བྱས་པ་དང་དེ་འདྲ་ཞིག་ཐོག་ནས་ཨ་ནི་ཅིག་ག་སོ་ཨ་ལས་གང་དུ་སྤྱི་ཚོགས་ག་རེ་ཡིན་ནའི་མིན་ནའི་སོ་སོ་སྐྱིད་པ། སོ་སོའི་ནང་མི་སྐྱིད་པ། ཨོ་ད་ནང་མི་ཚོ་ཡིན་པ་ནི་དཀའ་ངལ་སུ་ལས་འཕྲད་ཀྱི་རེད་པ། ཨ་ནི་དཀའ་ངལ་འཕྲད་དཀའ་ངལ་སེལ་སྟངས་མ་ཤེས་ཨ་ནི་རྒྱག་རེས་རྒྱབ་རྒྱག་རེས་རྒྱབ་པ་དང་སེམས་འཁྲུག་བྱས་ཨ་ནི་རྦད་དེ་རང་མ་སྐྱིད་གཞན་མ་སྐྱིད་དེ་འདྲ་ཅིག་བཟོ་གི་འདུག་བ། ཨོ་ད་དཀའ་ངལ་སེལ་སྟངས་དེ་ཤེས་ཡོང་དུས་ཁྱད་མི་འདུག་བ། དཀའ་ངལ་སེལ་སྟངས་དེ་ཤེས་ཨ་ནི་བརྩེ་བའི་བསམ་པ་དེ་ག་རྒྱལ་བ་རིན་ལྷག་པར་དུ་རྒྱལ་བ་རིན་པོ་ཆེ་དེ་ཚོ་ཀློག་ཡོང་དུས་བརྩེ་བའི་བསམ་པ་དེ་ཡར་འཕེལ་འགྲོ་བ་ཡིན་ན་ཨ་ནི། དངོས་གནས་ཅིག་ཁ་སང་ངས་ད་ཞུས་བསྡད་དེ་ཤེས་ཡོན་ཕྱུག་པོ་ཆགས་འགྲོ་ཡ་གཅིག་བརྩེ་བའི་བསམ་པ་འཕེལ་འགྲོ་ཡ་གཉིས། དེ་གཉིས་བྱུང་བ་ན་ང་རང་ཚོའི་ཚེ་འདི་ལ་ཕྱིན་ནས་དགོས་པ་འདི་རེད། ཚེ་ཕྱི་མ་ལ་ནས་ད་འདི་གི་དོན་འགྲུབ་འགྲོ་གི་རེད། འོ་འདི་འདྲ་བྱས་བྱས་ནི་དགོངས་པ་བཞེས་རོགས་གནང་། ལགས་སོ། ད་ཡིན་ཐུགས་རྗེ་གནང་། ཨ་ནི་དེ་ད་ལྟ་ཇོ་ལགས་བསོད་ནམས་དབང་འདུས་ལགས་ཀྱིས་ཐུགས་ཁུར་བཞེས་བྱས་ཨ་ནི་ཅིག་ཁ་སང་རེད། ཡུལ་གྱར་བོད་རིགས་ཀྱི་ལས་རིམ་ལས་འཆར་དེ་འདྲ་སྤེལ་བ་དེ་ད་གསན་གཟིགས་གནང་མཁན་ཚང་མ་ལོ། ཨ་ནི་བཀྲ་ཤིས་བདེ་ལེགས། ལྷག་པར་དུ་རྣམ་པ་ཚོ་སོ་སོས་བས་དེ་འདྲའི་གནང་བ་ཙམ་དུ་མ་ཟད་སོ་སོས་ཀྱི་ཨ་ནི་ཅིག་སྤུན་མཆེད་གཞོན་པ་ཨོ་དེ་ཚོ་ལ་མེད་ཕ་ཡིན་གཅིག་མིན་གཅིག་ཕ་ཁ་ཐོར་བ་སུ་གནང་རོགས་གནང་ཟེར་ངས་འདི་ཞུ་བའི་བཀྲ་ཤིས་བདེ་ལེགས།